ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ང་ཚོ་ད་ཕ་ནས་དྲི་བ་བཏང་ཡག་དང་ཆ་ཚང་ཚར་ནས་ཨ་ནི་ད་ལྟ་དེ་རོགས་པ་ཅིག་ཁོང་ཚོ་རོགས་པ་ཅིག་ཟ་ཁང་ནང་སྐད་བཏང་སོང་། ཨ་ནི་ཟ་ཁང་ཐོག་ཁ་དེ་ལ་བསྡད་དེ་ཡོད། ཨ་ནི་ང་ཚོ་གི་ཉམས་པའི་སླར་གསོ་གི་རྒྱབ་སྐྱོར་བྱེད་མཁན་ཚང་མ་ལ་ཨ་ནི་ཐུགས་རྗེ་ཆེ་ཞུ་ཡིན། ཨ་ནི་ཟ་ཁང་དེ་རྫིག་པོ་ཞེ་པོ་ཅིག་འདུག་ཐོག་བརྩེགས་ག་ཚོད་རེད་འདི། ཐོག་བརྩེགས་དྲུག་པ་ལ་རེད་ཟེར་ར། ཨ་ནི་རྫིག་པོ་ཞེ་པོ་ཅིག་འདུག་ཞུ་ཡ་ཡིན། ཨ་ནི་བསྟན་འཛིན་ལགས་དང་བསོད་ནམས་ལགས་དང་ཨ་ནི་ཁོང་ཚོ་གི་སྐད་ཆ་ཞིག་ཡིན་ལགས་སོ། ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་ད་ཕྱི་ནང་ནས་རྣམ་པ་ཚོ་ཕལ་ཆེར་ཐད་ཀར་རྒྱང་སྲིང་ཐོག་ནས་གཟིགས་རྒྱུ་བྱུང་ཡོད་ཀྱི་རེད། རྣམ་པ་ཚོ་འདོད་པ་གང་ཡོད་མེད་ཧ་གོ་མ་སོང་། ང་དེ་དཔེ་བཞག་པ་ཡིན་ན། ད་ལྟ་ང་ཚོ་དང་པོ་སྲིད་སྐྱོང་མཆོག་མི་འགྱུར་རྡོ་རྗེ་མནའ་མཐུན་གྱི་གདན་འདྲེན་འདིའི་ནང་ལ་འདོད་པ་ཁེངས་པོ་རང་ཞིག་བྱུང་མ་སོང་། ད་ཡིན་ན་འདོད་པ་ཁེངས་པོ་མེད་པ་ཡིན་ན་དུས་ཚོད་རྐྱེན་པས་ཡང་ནི་ཁོ་རང་ཚོ་དེ་ལ་ཡང་གོམ་པ་རྒྱག་ཡག་གི་དུས་ཚོད་ཡིན་ན་ཡང་ཁེངས་པོ་མི་འདུག་ང་ཚོ་ད་ལྟ་ཁྱོན་བསྡོམས་བྱས་ནས་ཡག་ཐག་ཆོད་རེད་བ་ཆགས་སོང་བསམ་ཚོར་རོ་ཞིག་དྲན་གྱི་འདུག་དེ་ན་དེ་ན་ནི་དམིགས་བསལ་གྱི་བསོད་ནམས་དང་བྱིན་རླབས་ཁ་སང་ཡག་པོ་རེད། ཡག་པོ་ཡོང་ཡོད་ཤེས་ཅིག་ཡིན་ན་ས་གནས་ནང་ནས་མི་འབོར་མང་པོ་ཞིག་འཛོམས་ཐུབ་མི་འདུག་སོ་སོ་སོ་དུས་ཚོད་རྐྱེན་རེད། ད་ཡིན་ན་གང་ལྟར་ཁྱོན་བསྡོམས་ནས་ད་ལྟ་ཡག་མི་འདུག་བྱུང་བ་ཡིན་ན་ད་ལྟ་ང་རང་ཚོ་ད་དེ་དཔེ་བཞག་ཡོད་མི་ལྔ་དྲུག་ཅིག་ཨ་ནི་ཚོགས་པ་འདི་གི་ཚབ་བྱས་རྗེས་ལས་དོན་སྒྲུབ་ཡིན་བསམ་ཚུལ་ཞིག་དྲན་གྱི་འདུག་ང་ཚོ་ཚང་མ་ལ་ནོར་འཁྲུལ་རོགས་ཤོར་བ་ཚོ་འདི་འདྲའི་རོགས་ཅིག་འདོད་པ་མ་ཁེངས་པ་བྱུང་བ་ཡིན་ན་དགོངས་དག་ཞུ་ཡ་ཡིན། ཐུགས་རྗེ་ཆེ། བོད་རྒྱལ་ལོ། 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 ཨོ་དེ་ནས་ཚང་མ་ཚང་གཟུགས་པོ་འགྲོ་མ་ཐུབ་ན་འགྲོ་སོང་ཅིག་བཏང་ན་ཁེ་མི་ད་ར་མ་རེད། གྲོང་པའི་ནང་ཆོས། ཁ་གོ་ཅི་མེད་སེ་ཁྱོད་རང་དེ་ལོ་ཡོད་ཁྱོད་རང་ཡོད་རེད། ཁ་གོ་ཤེས་མེད། ཁ་གོ་ཤེས་མེད་གོ་ལི་མི་གོ་ཤེས། ཡོད་མེད་ཀྱི་ཁ་གོ་ཤེས་ནི་ཆོས་མེད་ད་ར། ཨ་ནི། ཡིན་ལ་ཟེར་ལ་གོ་ལེ་ཁོ་དུ་མི་ལ་ཟེར་ན་ཚ་ཡིན། ཨ་ཅི་ལོ། ཁ་ད་ག་རེ་སྐད་རྒྱག་ཡོད། ཤེས་དགོས་དེ་ཤེས་དགོས་རེད་མ་རེད། ངོ་སོ་མོ་རེད་རོ་ཁོ་དེ་འགྲེལ་བཤད་བྱེད་ན་དེ་ལ་གོ། ངས་དེ་བཟང་སྤྱོད་རེད་རེད། བཟང་པོ་གཅིག་པོ་བྱུང་དེ་འདུག་ལས་ཀ་གཅིག་གཅིག་པོ་རེད། ད་དེ་གཅིག་ཤུགས་ཀྱི་ལ་ང་རྙོག་དྲ་ཞིག་ཡོད་མ་མི། སོ་སོ་དཔོན་པོ་སོ་སོ་རེད། ཅི་ཡ་ཤེས་ནི་ཁོ་རེད། ཁ་ལག་ཚུགས་སོང་ཟེར་ང་མ་སླེབས་ནས་ང་ཉོ་འགྲོ། དེ་ང་ཆུ་ནང་སེམས་པ་མ་གཏོགས་ཡིད་ངུ་མི་འདུག་བོད་བསྟན་སྲིད་རང་དབང་དོན་དེ་འདྲ་གི་ཆེད་དུ་དམིགས་ནས་དྲི་བ་གཏོང་རྒྱུ་མིན་པ་བརྒྱ་ཆ་100་ནས་དྲང་བདེན་ཆེད་དུ་དམིགས་སུ་འདོན་གྱི་ཡོད་རེད་བསམ་གྱི་འདུག་གང་འདྲ་ཡིན་ན་ཡང་། ད་ལན་དུ་ང་ཚོ་ཚད་ལས་བརྒལ་བའི་འདོད་པ་ཁེངས་ཡ་འདི་འདྲ་ཅིག་བྱུང་མ་སོང་། ད་དེ་ཅིག་ཞུ་ཡ་ཡིན། ད་གཉིས་ཀས་ང་ཚོ་དྲི་བ་གཏོང་ཟེར་བ་ད་གཏམ་བརྗོད་རང་དབང་ཅིག་ཡོད་ར། གཏམ་བརྗོད་རང་དབང་གནས་སྟངས་ཀྱི་ཐོག་ནས་ང་ཚོ་གང་ལ་དྲི་བ་གཏོང་ཡ་གི་ཐོག་ལ་ཅིག་དྲི་བ་གཏོང་དགོས་ཡོད། གང་བཟོས་ནས་དྲི་ཡོང་དགོས་ཟེར་བ་ལ་ཏོག་ཙམ་དཀའ་ངལ་ཡོད་པ་ཅིག་བྱས། ད་ནི་ང་ཚོ་དྲི་བ་གཏོང་ནས་མ་འགྲིག་རུང་མིའི་བཟོ་འདྲ་མིའི་འོག་ནས་ཨ་ནི་དོ་སྣང་ཚ་པོ་དེ་བཟོ་དེ་ཧ་ལས་པ་རྒྱག་དེ་བཟོ། ཡིན་ནའང་ད་སྤེན་པ་ཚེ་རིང་གི་ཀོ་པི་འདྲ་བོ་ཞིག་བློ་སེང་གི་སྲིད་ཟུར་གི་ཀོ་པི་འདྲ་བོ་བྱས་ནས་ད་དྲི་བ་ག་ཚོད་བཏང་ན་གཏོང་བྱེད་ཟེར་རེད། ཁོས་དྲི་བ་བཀག་མི་འདུག་ཟེར། ཁོས་དྲི་བ་བཀག་ནས་རྒྱག་མིན་ཟེར་ཡ་བྱས་པ་ལན་ཚང་མ་རྒྱག་ཡིན་ཟེར། དེ་འདྲ་འོང་ཁོ་ཆབ་སྲིད་ཐོག་ནས་ཁྲིད་ཡ་ཡིན་གྱི་ཅིག་བཟོས་སོང་ཙང་ད་ནི་དེ་འདྲ་ཡིན། ཚང་མ་ལ་ཐུགས་རྗེ་ཆེ། རྒྱབ་སྐྱོར་གནང་མཁན་དང་ཚང་མ་ལ་བཀའ་དྲིན་ཆེ་ཟེར། ད་ནི་ཡིན་པའི་བསམ་ནས་ ལོ་བརྒྱ་ལོ། འདི་དང་ད་ལྟ་ང་ཚོ་ཨ་མདའ་ཚོགས་པ་འདིའི་ནང་ལ་ཡོད་ཞིག་ལ་འཐུས་མི་ཚང་མ་ལོ་ལ་གསལ་བསྒྲགས་ཅིག་ཞུ་ཡ་ཞིག་འདུག་ད་ལྟ་ང་ཚོ་ཁ་སང་ས་གནས་ཀྱི་གོ་སྒྲིག་བྱེད་ཀྱི་ཡིན་ཞེས་བཤད་པ་ནང་བཞིན་ཅིག་ས་གནས་རང་གིས་ད་ང་ཚོ་གི་གོ་སྒྲིག་ཞུ་ཐུབ་མ་སོང་། ཡིན་ན་ཡང་ང་ཚོ་ཨ་མདའ་ཡང་ངན་པ་ལ་སོགས་ལ་མདུན་དུ་མ་ཐོན་ན་རྒྱབ་ནས་བོས་ནས་རྒྱབ་སྐྱོར་གནང་འདི་ནས་ཁོ་རང་མི་སུ་ ར་ར་ལ་ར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 ི་ལོང་རི་ལོང་ཟེར་ནས་ད་ག་འདྲ་ཁོ་རང་གིས་དེ་རིང་ཞལ་ལག་དང་དེ་བཏུང་བསྡད་ཡ་དེ་ཚོ་ཚང་མ་ཁོ་རང་གིས་སྦྱིན་བདག་གནང་སོང་། ཨ་ནི་མ་འོངས་པ་ལ་རྣམ་པ་ཚོ་གིས་མཚན་བཀོད་དུས་ཁོ་རང་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་གསུངས་བཞག་ཡོད་ཆེ། ཐུགས་རྗེ་ཆེ་གནང་། ཨ་ནི་བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ། ཨོ་ད་ནི་ཚང་མ་ལ་ཐུགས་རྗེ་ཆེ། ང་ཚོ་ལ་རྒྱབ་སྐྱོར་བྱེད་མཁན་ཚང་མ་ལ་དངོས་གནས་ནས་གི་ཐུགས་རྗེ་ཆེ། ད་ང་འདྲ་བོ་ཡིན་པ་ཡིན་ན་སྤྱིར་བཏང་མོ་ཊ་བཏང་ནས་སུད་སི་བར་དུ་ཡོང་དགོས་པ་ཡིན་ན། ད་ཀི་ལོ་མི་ཊར་ཕལ་ཆེར་600་ལྷག་ཅིག་ཡོང་དགོས་ཀྱི་འདུག་ད་མོ་ཊ་བཏང་ན་ཆུ་ཚོད་8་དེ་འདྲ་བཏང་ནས་ཡོང་དགོས་ཀྱི་འདུག་རེད་བ། འོ་ཡིན་པ་ཡིན་ན་འོ་ད་ལམ་ཁ་ནས་ཀྱི་མོ་ཊ་བཏང་ཡོང་པ་ཡིན་ན་བསྡད་དགོས་རེད་བ། འོ་དེ་འདྲ་ཅིག་ནས་ཡོང་པ་ཡིན་ན་ཆུ་ཚོད་10་ཆུ་ཚོད་དེ་འདྲ་འགོར་འགྲོ་གི་འདུག་འོ་ཡིན་པ་ཡིན་ན་སོ་སོ་ཡོང་པ་དེ་དངོས་གནས་དྲང་གནས་ཀྱི་དང་གོ་ཆོད་སོང་བསམ་གྱི་དེ་འདྲ་གི་ད་འདོད་པ་ཅིག་ཚིམ་སོང་། ཡིན་པ་ཡིན་ན་ད་ང་ཚོ་སྤྱིར་བཏང་བདམས་ཐོན་སྲིད་སྐྱོང་ཁོ་རང་ཡིན་པ་ཡིན་ན་ད་གསུང་བཤད་སྤེལ་ཏེ་ཆུ་ཚོད་ཕལ་ཆེར་2་ཙམ་གི་ནང་དང་མ་གཞི་མཛད་རིམ་ལས་རིམ་རྣམ་གཞག་དེ་ད་ཁོ་རང་ལ་སྤྱིར་བཏང་ཆུ་ཚོད་4་པ་དང་སྐར་མ་45་ནས་5་པ་དང་སྐར་མ་45་བར་དུ་མི་འདུག་རེད་བ། འོ་དེ་གཉིས་ཀྱི་ཆུ་ཚོད་1་དེ་དྲི་བ་གཏོང་རྒྱུ་རེད། ཡིན་པ་ཡིན་ནའང་ད་དྲི་བ་གཏོང་ཡག་གི་ཆུ་ཚོད་དེ་ལ་ཡང་དཔེ་དེ་ཁོ་རང་གི་གསུང་བཤད་ནང་ནས་ཀྱི་དྲི་བ་གཏོང་ཡག་གི་ཆུ་ཚོད་ཅི་འདྲ་ཅི་འདྲ་མེད་པ་ཆགས་སོང་བ། འོ་ཡིན་པ་ཡིན་ནའང་ད་གཞུག་ལ་བདམས་ཐོན་སྲིད་སྐྱོང་ཁོ་རང་གི་དཔེ་དེ་ཁ་ལག་ཟ་ཡག་གི་ཆུ་ཚོད་སྟོང་པ་དེ་གོང་ལ་དཔེ་དེ་ད་དངོས་གནས་ཀྱི་དེ་ཆུ་ཚོད་དེ་བེད་སྤྱོད་བཏང་ནས་ཀྱི། ད་ང་ཚོ་ལ་སྤྱིར་བཏང་ཆུ་ཚོད་སྤྲད་ནས་ཀྱི་དྲི་ལན་གནང་སོང་། འོ་དེ་ཚོ་དཔེ་ཡག་པོ་ཆགས་སོང་ཟེར་ཡ་དེ་ཡིན་ད། དེ་འདྲ་ཞིག་པ་ཡིན་ན་ང་ཚོ་མང་གཙོ་དེ་ཡར་རྒྱས་འགྲོ་དགོས་རེད་བ། མང་གཙོ་ཟེར་ཡ་དེ་ཡར་རྒྱས་འགྲོ་བ་ཡིན་ན་འཛིན་སྐྱོང་ཡིན་པ་ཡིན་ན་མི་མང་གི་རྩིས་ར་དང་། མི་མང་ཡིན་པ་ཡིན་ན་འཛིན་སྐྱོང་གི་རྩིས་ར། འོ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། གཅིག་གཅིག་ལ་སྟངས་འཛིན་བྱས་ནས་གཅིག་གཅིག་ལ་སྐུལ་མ་བཏང་ནས། དེ་འདྲ་ཞིག་ཡོད་ན་ང་ཚོ་མང་གཙོ་དེ་ཡར་རྒྱས་འགྲོ་དགོས་རེད་བ། འོ་དེ་འདྲ་ཡིན་པ་སོང་ཙང་། འོ་དེ་འདྲ་ཡིན་པ་སོང་ཙང་ད་དེ་རིང་གནང་སྟངས་དེ་དཔེ་ཡག་པོ་བྱུང་སོང་། སྤྱིར་བཏང་ད་སྲིད་སྐྱོང་ལ་རྒྱབ་སྐྱོར་བྱེད་མཁན་ད་སྲིད་སྐྱོང་བདམས་ཐོན་སྲིད་སྐྱོང་ལ་རྒྱབ་སྐྱོར་བྱེད་མཁན་གྱི་སྤྱིར་བཏང་དར་ནག་ཚོགས་པ་ཁག་ཅིག་དེ་ཚོས་ང་ཚོ་དྲི་བ་བཏང་པ་ཡིན་ན་ད་སྐད་འདྲ་བོ་བརྒྱབ་ནས་དེ་འདྲ་བཞག་གི་འདུག་རྣམ་པ་ཚོས་གཟིགས་ཡོད་ཀྱི་རེད། ཁོ་ཚོས་དཔེ་དེ་དྲི་བ་གཏོང་ཡག་གི་ག་ལ་གོ་ད་ང་ཚོས་དྲི་བ་གཏོང་ཡག་གི་འདོད་པ་མི་འདུག་ང་ཚོ་ལ་དྲི་བ་གཏོང་བཅུག་གི་མི་འདུག་ཡིན་པ་ཡིན་ནའང་ད་ལྟ་འདི་བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་ཡིན་པ་ཡིན་ན། ད་ང་ཚོ་ལ་ཉི་མ་གི་དྲི་བ་གཏོང་ཡག་གི་གོ་སྐབས་སྤྲད་ཟིན་ནས་གི་དེ་འདྲ་ང་ཚོ་ལ་སྙན་ཞུ་ཕུལ་ཡོད་རེད་བ། འོ་ད་ག་ནང་བཞིན་དུ་ཁོ་རང་ཁས་ལེན་ལྟར་དུ་ད་ད་ལྟ་ང་ཚོ་དྲི་བ་ཕུལ་ཡག་གོ་སྐབས་སྤྲད་སོང་། འོ་ཆུ་ཚོད་དེ་ཡང་དཔེ་དེ་ཁ་ལག་ཟ་ཡག་ཆུ་ཚོད་ཡིན་པ་ཡིན་ནའང་ཁོ་རང་དཀའ་ལས་བརྒྱབ་ནས་གི་ཆུ་ཚོད་སྤྲད་སོང་། ཁོ་རང་གི་རྒྱབ་སྐྱོར་རྒྱག་མཁན་མི་དེ་ཚོས་དཔེ་དེ་ད་སྐུ་དྲག་མི་དྲག་ལམ་ལུགས་ཟེར་དགོས་རེད་བ། སྐུ་དབང་ལམ་ལུགས་ལྟ་བ་ཡོད་མཁན། དྲི་བ་བཀོད་ན་མི་དགའ་མཁན་དེ་འདྲ་ཡོད་རེད་བ། འོ་དེ་མི་དེ་ཚོ་སྐད་རྒྱབ་པ་ཡིན་ན་ཡང་། སྤེན་པ་ཚེ་རིང་གི་སྐད་ཡོད་མ་རེད། དྲི་བ་བཏང་ན་སྐད་ཡོད་མ་རེད། དྲི་བ་བཏང་གཅིག་ཟེར་ནས་གི་དྲི་བ་བཏང་གཅིག་སོང་། འོ་དེ་འདྲ་ཡིན་པ་སོང་ཙང་དེ་ཚོ་ཡག་པོ་ཆགས་སོང་ཟེར་དེ་ཡིན། ད་གང་ལྟར་ཀྱང་ང་ཚོ་བོད་ཀྱི་མང་གཙོ་དེ་ཡག་པོ་ཅིག་ཡོང་བ་དང་། བོད་མི་རིགས་ཀྱི་བསམ་བློ་གོ་རྟོགས་དེ་ཚད་མཐོན་པོ་ཅིག་ཡོང་ཡ། འོ་དེ་ཚོ་ཡོང་ཡ་ཆེད་དུ་ང་ཚོ་མུ་མཐུད་དུ་ད་སྒུག་ནས་བསྡད་ན་ཡོང་གི་ཡོང་ཡ་ཡོད་མ་རེད་བ། ལས་འགུལ་སྤེལ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དེ་འདྲ་ཡིན་པ་སོང་ཙང་ད་དེ་རིང་ང་ཚོ་བོད་པ་གི་མང་གཙོ་དེ་ ཡག་པོ་ཅིག་ཡོང་བ་དང་། ད་རྒྱལ་བ་རིན་པོ་ཆེ་གི་ཐུགས་དགོངས་བཞིན་དུ་བོད་ཀྱི་མང་གཙོ་ཡང་དག་པ་ཅིག་ཡོང་བ་ཆེད་དུ། ད་ང་ཚོས་སོ་སོ་ད་གང་ལ་གང་འཚམ་བློས་གཏོང་འདྲ་བོ་བྱས་ནས། དྲི་བ་བཏང་པ་དང་ཡོང་པ་དེ་ཚོ་གང་ལ་གང་འཚམ་གི་ད་ཡག་པོ་འདྲ་བྱུང་སོང་བསམ་ནས་དཔེ་དགའ་བོ་བྱུང་སོང་། ད་མ་གཞི་ད་མི་སུ་ཡིན་པ་ཡིན་ནའང་སོ་སོའི་འདོད་རྔམ་ལ་ཚུད་ཡོད་མ་རེད་བ། དེ་འདྲ་ཡིན་པ་སོང་ཙང་འདོད་པ་དེ་ད་100%ད་ཡོང་བ་དཀའ་ལས་ཁག་པོ་རེད། ད་མ་ཟད་གཞུག་ལ་ཡིན་པ་ཡིན་ནའང་དྲི་བ་ཁག་ཅིག་གཏོང་ཡག་གི་འདོད་པ་འདྲ་བོ་ཡོད། དཔེར་ན། ད་བདམས་ཐོན་སྲིད་སྐྱོང་ཁོ་རང་གི་དཔེ་དེ་ཁམས་པ་དང་ཨ་མདོ་མངའ་རིས་དེ་ཚོ་ཡིན་པ་ཡིན་ན་ད་བོད་པ་ཏག་ཏག་ཅིག་རེད་མི་འདུག་འདྲ་བོ། ད་དེ་འདྲ་དར་རྒྱས་ལགས་ནས་གི་དེ་འདྲ་གསུངས་ཡོད་རེད་བ། ཨ་མདོ་ནས་གི་བོད་ལ་འགྲོ་བ་ཡིན་ན། ཨ་མདོ་ནས་གི་ལྷ་ས་ལ་འགྲོ་བ་ཡིན་ན་བོད་ལ་འགྲོ་ཟེར་གི་ཡོད་རེད་ཟེར་གི་འདུག་བ། ད་ཨ་མདོ་ཟེར་བ་དེ་ག་རེ་ཟེར་གི་ཡོད་རེད་ན། ཨ་མདོ་གི་བོད་དང་བོད་གཉིས་ཀ་ལོགས་ཀ་ཞིག་རེད། བོད་ཟེར་ཡ་དེ། ད་ལྟ་དེ་ད་ང་ཚོ་ད་ལྟ་བོད་པ་ཚང་མ་ཟེར་ཡ་དེ་གོ་གི་ཡོད་རེད། བོད་ཟེར་ཡ་དེ་བ་ཕ་བ་མ་ཟེར་ཡ་བ་ཅི་བ། བ་ཕ་བ་བ་ན་རོ་བོ་ད་གི་བོ་ཟེར་གི་ཡོད་རེད་ད། དེར་མ་གཞི་བ་ན་རོ་བོ་ད་གི་བོ་ཟེར་གི་ཡོད་མ་རེད། ཨ་མདོ་བོད་ཟེར་ཡ་དེ་ཨ་མདོ་མི་གཅིག་གི་བོད་ནས་བོད་ལ་འགྲོ་ཟེར་མཁན་རྩ་བ་ནས་ཡོད་མ་རེད། ད་ཡིན་གཅིག་མིན་གཉིས་ཧ་གོ་དགོས་དེ་གལ་ཆེན་པོ་ཞིག་ཅིག་རེད། གང་ཡིན་ཟེར་པ་ན་ད་ལྟ་དེ་བདམས་ཐོན་སྲིད་སྐྱོང་གི་ད་འགོ་ཚུགས་ཡོད་ས་མ་རེད། ད་འགོ་ཚུགས་ཡོད་ས་མ་རེད། ད་ངས་རྣམ་པ་ཚོ་ལ་གསལ་བཤད་བྱས་ཡིན་པ། ཨ་མདོ་གི་མི་གཅིག་གི་ང་བོད་ལ་འགྲོ་གི་ཡིན་ཟེར་བ་ནི་ཟེར་གི་མ་རེད། སོ་སོ་བོད་པ་རེད་བ། བོད་ཟེར་ཡ་དེ་ལྷ་ས་སྐད་ནས་བོད་ཟེར་ཡ་དེ་རེད། ཨ་མདོ་གི་སྒྲ་གདངས་དང་ལྷ་ས་གི་སྒྲ་གདངས་ཡང་འདྲ་གི་ཡོད་མ་རེད། མ་འདྲ་བའི་རྒྱུ་མཚན་ལ་བརྟེན་ནས་ཁོས་བལྟས་པ་རེད། མི་མང་པོ་ཞིག་གིས་མགོ་འཐོམ་གི་འདུག་ཐ་ན་ཨ་མདོ་ཁ་ཅིག་ཡིན་པ་ཡིན་ནའང་ད་ལྟ་དེ་ཁ་ཅིག་གི་དེ་ཀན་ཆོས་ཀྱི་ཉི་མ་གི་ད་ལྟ་གི་དེབ་དེ་འདྲ་བཏང་ནས་བོད་ལ་འགྲོ་ལ་འདུག་ཟེར་གི་འདུག་ད་དེ་ཀན་ཆོས་ཀྱི་ཉི་མ་གསུངས་པ་དེ་བ་ལབ་ཀྱི་ཡོད་རེད་མ་གཞི་བ་ལབ་ཀྱི་ཡོད་མ་རེད་ད། ཨ་མདོ་གི་བ་ལབ་ཡ་དེ་བ་ལབ་ཀྱི་ཡོད་རེད། པ་ཕ་བ་ཟེར་གི་ཡོད་རེད། ལྷ་ས་ན་པ་ཕ་འབའ་ཟེར་གི་འདུག་ང་ལོ་རྟགས་འདྲ་གི་ཡོད་མ་རེད། ཨ་མདོ་གི་ང་ཚོ་བོད་པ་ཚང་མ་ཟེར་ཡ་དེ་བོད་པ་ཚང་མ་ཟེར་གི་ཡོད། བོད་ལ་འགྲོ་ཟེར་མཁན་རྩ་བ་ནས་ཡོད་མ་རེད། བོད་པ་ཡིན་པ་དེ་དཔེ་དེ་རྩོད་མེད་རེད། ཨ་མདོ་ཚང་མ་གི་ཡོངས་གྲགས་སྒོ་ནས་ང་ཚོ་བོད་པ་ཡིན་ཟེར་ནས་སྤོབས་པ་ཡོད་རེད། སྙིང་སྟོབས་ཡོད་རེད། འོ་ད་ང་ཚོ་གོ་ནོར་མི་ཐེབས་ཡ་དེ་གལ་ཆེན་པོ་ཞིག་ཅིག་རེད་མ་གཞི། ད་བོད་པ་གི་བདམས་ཐོན་གི་སྲིད་སྐྱོང་གཅིག་གི་དེ་འདྲ་གི་ད་བཀའ་མོལ་གསུངས་པ་ཡིན་ན། བོད་མི་རིགས་གི་གཞོན་སྐྱེས་མང་པོ་ཞིག་ཅིག་ལ་དཔེ་དེ་མིག་དཔེ་ངན་པ་བསྟན་པ་མ་ཟད། ཨ་མདོ་དང་ཁམས་པ་ད་དེ་ཚོའི་མི་ཡིན་པ་ཡིན་ནའང་མང་བ་ཨ་ལས་ང་བོད་པ་གཙང་མ་ཅིག་ཡིན་ས་མ་རེད་ད་བསམ་ཡག་གི་བསམ་བློ་ཡོང་གི་རེད་བ། དེ་ནས་རྒྱ་ནག་ཡིན་པ་ཡིན་ནའང་དེ་ལ་ལག་པ་འཆང་ས་ཏག་ཏག་ཆགས་ཀྱི་ཡོད་རེད། འོ་དེ་འདྲ་ཡིན་པ་སོང་ཙང་དེ་ཚོའི་སྐོར་ལ་ཡིན་པ་ཡིན་ནའང་ང་ཡིན་ནའང་དྲི་བ་གཏོང་ཡ་དང་བསམ་ཚུལ་བཤད་ཡག་གི་འདོད་པ་ཡོད། ཡིན་པ་ཡིན་ནའང་ད་ལྟ་རྩ་བ་ཉིད་ཀྱི་བྱུང་མ་སོང་ར། གོ་སྐབས་ཡོང་མ་བྱུང་མ་སོང་། ད་ཤུགས་ཆེ་ནས་ངས་བསམ་གཞིག་གཏོང་ཐུབ་ཀྱི་ཡོད་རེད་བ། ང་ཚོ་མི་རེ་རེ་གི་ཚང་མ་ལ་སྐད་ཆ་བཤད་ཡག་གི་གོ་སྐབས་སྤྲད་པ་ཡིན་ན་ད་རྫོགས་ཡ་ཡོད་མ་རེད། མང་པོ་ཞིག་ཅིག་འགོར་གི་རེད་བ། འོ་དེ་འདྲ་ཡིན་པ་སོང་ཙང་གང་ལྟར་ཀྱང་ད་ཁོ་རང་སྒང་ནས་གནང་དགོས་ཡ་དེ་གནང་སོང་། ང་ཚོའི་སྒང་ནས་གི་ཡང་གནང་དགོས་ཡ་དེ་གང་ཐུབ་གི་གནང་ཁ་འདྲ་བོ་ཞིག་ཡིན། འོ་དེ་འདྲ་འདྲ་བོ་ཞིག་ཡིན། དེ་ནས་ཚང་མ་ལ་དངོས་གནས་ཐུགས་རྗེ་ཆེ་ཟེར་གྱི་ཡོད། དེ་ནས་འདི་སྤྱིར་བཏང་འདི་ཟ་ཁང་ནི་དཔེ་ཡག་པོ་འདུག་སུད་སི་ཟ་ཁང་ནི་ད་རྣམ་པ་ཁག་ཅིག་མཐོང་ཡོད་རེད་བ། ཟ་ཁང་དཔེ་རྫིག་པོ་འདུག་འོ་འདི་འདྲ་བོ་ནི། འོ་ཁ་ཚ་གི་ནང་། འདི་སུད་སི་མཛོད་རིག་ཡུལ་ལྗོངས་རེད། སུད་སི་ནི་གི་ད་སུད་སི་མཛོད་རིག་འདྲ་བོ་ཡིན་པ་ཡིན་ན་མི་ས་ཡ་ཕྱེད་ཀ་འདྲ་བོ་ཕལ་ཆེར་འདུག་བ། 400000་ལྷག་ཅིག་ཡོད་རེད་ཟེར་གི་འདུག་འོ་དེ་འདྲ་ཅིག་རེད་ཤག་དེ་ནས་འདི་བ་ང་ཚོ་བོད་པ་1500་ཟེར་ཕལ་ཆེར་ཡོད་རེད་ཟེར་གི་འདུག་ད་དེ་སུད་སི་མཛོད་རིག་གཅིག་པོ་ལ་རེད་ད། འོ་དེ་འདྲ་ཟེར་གི་འདུག་འོ་དེ་འདྲ་འདྲ་བོ་རེད། དེ་ད་དེ་ས་ཆ་འདི་ངེས་སུ་ཟེར་ན་མི་འདུག་འོ་དེ་ཡིན། འོ་དེ་ནས་ཚང་མ་ལ་ཐུགས་རྗེ་ཆེ། གཏམ་ཚིག་སྐད་ཆ་ཅིག་བཤད་གི་མེད། གཏམ་ཚིག་ཨོ་ད་ཚང་མ་ལོ་མཚན་མོ་བདེ་ལེགས། ད་ང་ཚོ་དེ་དགོང་དག་ཡིན་དུས། ཨ་ནི་ད་ལྟ་རྣམ་པ་ཚོ་རིགས་ཁ་ཤས་ཀྱིས་ཨ་ནི་ང་གི་ཅོ་མིང་འདུག་ལ་ཡ། མཇལ་དར་ཕུལ་བྱས་དེ་བྱས་པ་དེ་ལ་ཐུགས་བདེ་པོ་ར་བ་མ་བྱུང་ཡིན་ས་རེད། ཨ་ནི་དེ་ཚོ་ལ་ཡ་དགོངས་དག་ཞུ་ཡ་ཡིན། ད་རང་ཉིད་སོ་སོ་ངོས་ནས་ནི་སེམས་པ་གཏིང་ནས་ཡ་ཁོ་རང་ལ་རྒྱབ་སྐྱོར་མེད་པ་དང་འདོད་པ་མེད་པ་ཡིན་ན་ཡང་རེད་བ། མི་མང་དཀྱིལ་ལ་མར་སླེབས་ཡོང་དུས། ཚོགས་པ་གཅིག་གི་འཐུས་མི་བྱས། ཚོགས་པ་གཅིག་གི་ཚབ་བྱས་བྱས་ང་ཚོ་སྐད་ཆ་ཞིག་བཤད་ཡོང་དུས། ལྷག་པར་དུ་ངས་སྤྱི་ཚོགས་དྲ་ལམ་ནང་ལོགས་ལ། ཨ་ནི་བོད་ནང་ལྷག་བསྡད་མཁན་གཞིས་ལུས་སྤུན་ཟླ་གི་སྐུ་ཚབ་ཡིན་བྱས་ནས་བཤད་ཡོང་དུས། ཨ་ནི་གཞིས་ལུས་སྤུན་ཟླ་གི་མངོན་འདོད་ར་བྱས་བྱས། ཆེ་མཐོང་མེད་ན་ཡང་ཆེ་མཐོང་ཡོད་མདོག་མདོག་བྱས་བྱས་ཁོ་རང་ལ་ཆེ་མཐོང་སྤྲད་དགོས་ཡ་འདི། ཨ་ནི་དམིགས་བསལ་གྱི་སོ་སོ་གི་གལ་ཆེན་པོ་རོགས་ཅིག་མཐོང་སོང་། ལྷག་པར་དུ་ཁ་སང་ང་ཚོ་ངས་ཚོགས་པ་འདི་གི་འཐུས་མི་བྱས་བྱས་ས་གནས་དོན་གཅོད་ལས་ཁུངས་ལ་ཡར་བཅར་དུས་དོན་གཅོད་ངོས་ནས་འདི་འདྲའི་བཀའ་འདི་འདྲའི་མང་པོ་ཞིག་ཕེབས་བསྡད་ཀྱི་འདུག་སོང་ཙང་ད་ང་ཚོ་མདོར་བསྡུས་རོགས་ཞུས་པ་ཡིན་ན་ང་ཚོ་ནང་ཁུལ་ནང་ལ་ཡར་ནང་འགྲིག་རོགས་བྱས་བྱས། ང་རང་ཚོ་ངོས་ནས་ནི་ཚིག་རྩུབ་པོ་བེད་སྤྱོད་བཏང་ཡ་མེད་པ་དང་། ཨ་ནི་བཟང་སྤྱོད་དང་མ་འགལ་བ། བཟང་སྤྱོད་མེད་པའི་ཐོག་ནས་ཨ་ནི་ཅིག་གི་ཁོ་རང་ལ་ཡར་དྲི་བ་བཀོད་པ་ལ་སོགས་པ་འདི་འདྲ་བྱུང་བ་ཡིན་ན། ཨ་ནི་དོན་གཅོད་ཁོ་རང་ཡིན་ན་ལས་རིམ་བསྒྲིགས་བཞག་པ་དེའི་ནང་ལོགས་ལ་ཏག་ཏག་རོགས་ཅིག་བསྡད་ས་མ་རེད། སོང་ཙང་འདི་ཚོ་ངེས་པར་དུ་དགོངས་པ་བཞེས་རོགས་བྱེད་བྱས་བྱས་ཁ་སང་ང་ཚོ་ནང་དོན་འདི་གི་ད་ང་ཚོ་ནང་དོན་ཟེར་ན་ད་དབྱིན་ཇི་འདྲ་བོ་ཅིག་ཡིན་ན། Mutual Understanding རོ། དེ་འདྲའི་སྒང་ལ་ཐག་གཅོད་ཅིག་བྱུང་དུས་ཙམ་པ། དེ་ངེད་ཀྱིས་ད། འཇོན་གྱི་ཡོད་ན་འདྲ་འཇོན་གྱི་མེད་པ་འདྲ་ཡིན་ན་འདྲ་གང་ལྟར་སྐད་འཕྲིན་འདིའི་ནང་ལ་ཡོད་བཞག་པའི་གི་ཚོགས་མི་གི་ཚབ་བྱས་རྗེས་ཨ་ནི་ང་རང་ཡ་གི་དོན་གཅོད་ཅག་ལ་བཅར་དུས་ཙམ་པ་དོན་གཅོད་ལ་ཡར་འདི་ཁས་ལེན་ཞུས་པ་ཡིན་པ། སོ་སོ་ངོས་ནས་ནི་གང་ཐུབ་ཐུབ་ཀྱིས་ཁོ་རང་ལ་ཡར་བཟང་སྤྱོད་ཅིག་གི་མཚན་ཉིད་སྟོན་ཡག་དང་བཟང་སྤྱོད་ཅིག་གི་ངོ་བོ་སྟོན་ཡག་གི་འབད་བརྩོན་བྱེད་ཀྱིན་ཡིན་བྱས་ནས་ཞུ་བ་ནང་བཞིན་ཅིག་གི་ད་རེས་ཏན་ཏན་བསྟུན་ཡོད་བསམ་ས་རོགས་ཞིག་དྲན་གྱི་ཡོད། ལྷག་པར་དུ་ད་ལྟ་ཁོ་རང་ལ་ཡར་དྲི་བ་བཀོད་བཞག་པ་འདི་ཚོ་ནང་ལོགས་ལ་ཁོ་རང་གི་ལན་འདེབས་འདིའི་ནང་ལོགས་ལ་རང་ཉིད་སོ་སོ་འདྲ་བོ་ཅིག་ཡིན་ན་ལན་འདེབས་འདི་ལ་འདོད་པ་ཁྱོན་ནས་མེད། འདོད་པ་མེད་དགོས་ཡག་གི་རྒྱུ་མཚན་འདྲ་བོ་ཅིག་བཤད་པ་ཡིན་ན། ཁོ་རང་གིས་ར་ཤན་གསར་ཁང་སྤུ་ཏི་ནིག་ལ་ཡར་གསུངས་བཞག་པ་འདི་ཨ་ནི་ར་ཤན་གསར་ཁང་གིས་ཁོ་རང་ལ་ཡར་དགོངས་དག་ཐུགས་བདེན་ཞུས་སོང་། ཨ་ནི་འདི་གི་དཔང་རྟགས་འདྲ་བོ་ཅིག་དགོས་པ་ཡིན་ན། ཁྱོད་རང་ཁ་པར་ཨང་གྲངས་སྤྲད་ཤོག་དང་ཁྱོད་རང་ལ་ཡར་མར་བཏང་ཡོང་དགོས་བྱས་ནས་འདུག་སེ་མར་བཤད་ཡོང་དུས་དེ་ལ་ཡར་དགག་པ་རྒྱག་བྱས་ཨ་ནི་ང་གསལ་བཤད་བྱས་ཡོད་ཟེར་དུས་ཙམ་པ་ཁོ་རང་གིས་དུས་ཚོད་གནང་མ་སོང་། གང་ཟེར་ན་ང་སྒེར་གཅིག་ནང་ལོགས་ལ་ཁོ་རང་གི་ར་ཤན་གསར་ཁང་གིས་ཁོ་རང་ལ་ཡར་དགོངས་དག་ཞུས་སོང་བྱས་བྱས་ཨ་ནི་ང་ལ་སྒེར་གཅིག་ལ་དཔང་རྟགས་བསྟན་དགོས་ཡ་གི་རྒྱུ་མཚན་ཆགས་ཀྱི་ཡོད་མ་རེད། ད་ང་རང་གིས་བཤད་དགོས་ཡ་གི་རྒྱུ་མཚན་གཙོ་བོ་འདི། གལ་སྲིད་ཀྱི་ཁོ་རང་གིས་འདི་བཤད་མེད་པ་ཡིན་ན་ར་ཤན་གསར་ཁང་ཁོ་རང་གི་ངོས་ནས་ནི་འཛམ་བུ་གླིང་སྡིངས་ཆ་ནང་ལོགས་ལ་ཨ་ནི་ང་ཚོ་གི་ནོར་འཁྲུལ་ཤོར་ཤག་དགོངས་དག་ཐུགས་བདེན་ཞུ་དགོས་ཡ་འདི་གནད་འགག་འདྲ་བོ་ཅིག་མཐོང་རྗེས་ཨ་ནི་ངས་དྲི་བ་འདི་བཀོད་པ་རེད། དྲི་བ་དང་པོ་འདིའི་ནང་ལོགས་ཁོ་རང་གི་ཤེས་ཡོན་གྱི་གནས་ཚད་དེ་ག་ནང་བཞིན་ཤེས་ཡོན་གྱི་མཐོ་སློབ། ཨ་ནི་བརྒྱ་ཆ་ག་ཚོད་ཐོག་ནས་བཅད་པ་རེད་ཟེར་བ་འདི། ད་ངས་འདི་མུ་མཐུད་ནས་དགག་པ་རོགས་རྒྱག་བྱས་ད་དེ་ལ་ཡ་གཞུག་གུ་མཐུད་བྱས་དྲི་བ་དྲི་ཡག་གི་འཆར་གཞི་འདྲ་བོ་ཅིག་ག་རེ་ཡོད་ཟེར་བ་ཡིན་ན། ཁོས་གི་དུས་རྟག་ཏུ་སྐྱབས་མགོན་རིན་པོ་ཆེས་གསུངས་བཞག་པའི་བཀའ་སློབ་འདི་ལ་རྒྱུ་མཚན་འདུག་དང་མི་འདུག་ལྟ་གི་ཡིན་བྱས་ནས་གསུངས་དེ་ངས་གི་གང་ཟག་གཅིག་གིས་ད་གནས་ཚད་ག་གམ་ཅིག་འདུག་ལྟ་དགོས་ཡ་འདི། མི་མང་གིས་མཁྱེན་དགོས་ཡ་འདི་གནད་འགག་ཆེན་པོ་རེད་འདུག་ཙམ་པ་ཁོས་ཁོ་རང་གི་གནས་ཚད་ག་ཚད་ཡོད་མེད་ཤེས་ཡོན་གྱི་གནས་ཚད་ག་ཚད་ཡོད་མེད་འདི་འདྲས་གས་གསུངས་མ་སོང་ཨ། ཨ་ནི་དེ་ག་ནང་བཞིན་ཅིག་གི་སྐུ་ངོ་སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་ལགས་སྐབས་ཀྱི་ཨ་ནི་བསྡུ་རུབ་བྱས་བཞག་པའི་དཔལ་འབྱོར་འདི་གི་ཨ་ནི་ག་རེ་ཟེར་དགོས་རེད་དངུལ་འབོར་འདི་ཉར་ཆོག་ཡ་དང་ཉར་མ་ཆོག་ཡ་གི་འདི་བཀའ་འདྲི་ཞུ་དུས་ཙམ་པ་ཁོ་རང་གི་ཨ་རིའི་དོན་གཅོད་སྐུ་ངོ་དངོས་གྲུབ་ཚེ་རིང་ལགས་དང་ཨ་ནི་ཨ་རི་གི་བོད་ཕྲུག་ལས་བྱེད་ཚོགས་པ་གི་ཚོགས་གཙོ་གི་འདི་འདྲས་ཅིག་བཀའ་འཁྲོལ་གནང་བྱས་འདི་འདྲས་ཅིག་གི་གསུངས་བཞག་པའི་གི་ཁོ་རང་ལ་སྒྲ་སྒམ་འདི་འདྲས་ཅིག་དཔང་རྟགས་ཡོད་བྱས་ཅིག་གསུངས་བསྡད་ཀྱི་འདུག་བ། ད་དེ་ལ་ཡང་ངས་དགག་པ་རྒྱག་བྱས་ལག་པ་བརྐྱངས་བྱས་ང་གི་ཨ་ནི་དྲི་བ་བཀོད་ཡག་གི་འབད་བརྩོན་འདྲ་བོ་བྱེད་དུས་དུས་ཚོད་རག་མ་སོང་། ག་རེ་ཟེར་ལབ་ན། ད་རིང་གི་དཔལ་འབྱོར་བསྡུ་རུབ་འདི། སྐུ་ངོ་བློ་བཟང་སེང་གེའི་སྐབས་ནང་ལ་དཔལ་འབྱོར་བསྡུ་རུབ་འདི་འཛམ་གླིང་ཡུལ་གྲུ་ཁག་ནས་བསྡུས་ཡོད་རེད་བ། བསྡུས་ཡོད་དུས་ཙམ་པ་སྐུ་ངོ་དངོས་གྲུབ་ཚེ་རིང་གིས་བཤད་བཞག་པ་དང་། ཨ་རི་གི་བོད་ཕྲུག་ལས་བྱེད་ཚོགས་པ་གི་ཚོགས་གཙོ་གིས་བཤད་བཞག་པ་འདི་གཉིས་ལ་གཞི་ལ་བཞག་བྱས་ཨ་ནི་ཁོ་རང་བརྒྱ་ཆ་25ཅིག་ཉར་གྱིན་ཟེར་ན་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད། ག་རེ་ཟེར་ན། དམངས་གཙོ་ནང་ལོགས་ལ་མང་མོས་ཀྱི་ཐག་གཅོད་ཅིག་དགོས་ཀྱི་ཡོད་རེད་མ་གཏོགས་མི་གཉིས་ཀྱིས་བསམ་ཚུལ་བཤད་པ་འདི་ལ་ཨ་ནི་ཁོ་རང་གི་ཐག་གཅོད་ཡིན་བསམ་བྱས་བེད་སྤྱོད་བཏང་བཞག་པ་ཡིན་ན་འདི་འགྲིག་གི་ཡོད་མ་རེད་བྱས་བྱས་ང་རང་དེ་ནང་ལོགས་ལ་གྲ་སྒྲིག་ཨང་གསར་འདྲ་བོ་བྱས་ཡོད། ད་དེ་ནང་ལོགས་ལ་ལན་འདེབས་གསལ་པོ་འདྲ་བོ་ཅིག་ང་ལ་ཡང་བྱུང་མ་སོང་། སོང་ཙང་སོ་སོ་ངོས་ནས་ནི་འདོད་པ་གང་མ་སོང་ཞུ་ཡ་ཡིན། མཐའ་མ་དེའི་ནང་ལོགས་ལ་རྣམ་པ་ཚོ་གིས་དེ་ནི་མ་མཚན་མང་པོ་ཅིག་བཀོད་ཤག་མཚན་འདི་ལ་བལྟ་བསྡད་པ་ཡིན་ན་རྣམ་པ་ཚོ་ཨ་ནི་ག་རེ་ཟེར་བ་རེད། ངེད་ཀྱི་ཅོ་མིང་འདུག་དང་ཅོ་ན་ཐིང་ལ་ཡ་ཨ་ནི་མཇལ་དར་ཁ་བཏགས་ཕུལ་བ་དང་ཨ་ནི་ཁོ་རང་ལ་ཡ་ག་རེ་ཟེར་བ་རེད། བཟང་སྤྱོད་ལྡན་པའི་ཐོག་ནས་གུས་ཞབས་བྱས་བཞག་པ་འདི་ཨ་ནི་དེ་ཡི་ཏག་ཏག་བསྡད་ཀྱི་མེད་པ་གི་རྣམ་པ་ཚོ་རིགས་ཁ་ཤས་ཅིག་གི་མཚན་བཀོད་ཡོང་དུས་ཐུགས་ཁག་མེད་ཞུ་ཡ་ཡིན། རང་ཉིད་སོ་སོ་སེམས་པ་འདི་ནང་ནི་ལྟ་བ་ལངས་ཕྱོགས་དང་ག་རེ་ཡིན་ན་འགྱུར་བ་གཅིག་ཀྱང་མེད། ཁོ་རང་ལ་དགག་པ་མཐའ་གཅིག་ཏུ་ཡོད་པ་ནང་བཞིན་གཅིག་གི་དེ་རིང་འགན་འཁྱེར་བའི་ཐོག་ནས་ས་ཐག་རིང་པོ་འདི་གམ་ཅིག་ནས་ཟླ་བ་གཅིག་བཙལ་ནས་དེ་རིང་གི་ཉིན་མོ་འདི་རང་ལ་གཞི་ལ་བཞག་ཚེ་སོ་སོ་གི་ལས་ཀ་ལས་ས་ལ་ཡ་དཔེ་ལེགས་འཁྲབ་དགོས་ས་ལ་དཔེ་ལེགས་འཁྲབ། ང་ལས་འོག་ལ་མ་བསྡད་ས་དེ་ཚོ་ལ་དཔེ་ལེགས་འཁྲབ་དགོས་ས་ལ་དཔེ་ལེགས་འཁྲབ། བདུན་ཕྲག་གཅིག་རིང་ག་ ཚད་ལས་རྐྱང་རྐྱང་ཅིག་ལས་བྱས། ཨ་ནི་ད་རིང་གི་དུས་ཚོད་འདི་གཏན་འབེབས་བཟོས་བཞག་པའི་རྒྱུ་མཚན་ཅིག་དེ་འདྲའི་འདྲ་བོ་ཅིག་ཡིན་བྱས་ནས་ཞུ་ཡ་ཡིན། མཐའ་མ་འདི་ལ་རྣམ་པ་ཚོ་ཚང་མ་ལོག་གིས་དགོངས་པ་རྒྱ་ཆེན་པོ་བཞེས་རོགས་བྱེད་ཞུས་ནས་ཞུ་ཡ་ཡིན། གང་ཟེར་ལབ་ན་ད་རིང་གི་དུས་ཚོད་འདིའི་ནང་ལོགས་ལ། ངེད་ཀྱི་དགའ་དྲགས་ནས་ཁོ་རང་ལ་ཡ་མཇལ་དར་ཕུལ་ཡ་དང་ཁོ་རང་ལ་ཡ་བསྟོད་བསྔགས་བྱེད་ཡ་འདི་ངས་དགའ་དྲགས་ནས་བྱེད་ཀྱི་ཡོད་མ་རེད། ཆབ་སྲིད་པ་ཅིག་ཡིན་པའི་ཆ་ནས་ཆབ་སྲིད་ཀྱི་གནས་སྟངས་ཅིག་སྒང་ལ་བབས་ཡོང་དུས་ཨ་ནི་གཏམ་བརྗོད་ཅིག་འཁྲབ་དགོས་ཀྱི་ཡོད་དུས་ངས་གཏམ་བརྗོད་ཅིག་དགོངས་དག་གཏམ་བརྗོད་ཅིག་འཁྲབ་བཞག་པ་རེད་མ་གཏོགས། དེ་ལ་ཡང་རྣམ་པ་ཚོ་སེམས་པ་ནང་ལོགས་ལ་ག་རེ་ཟེར་དགོས་རེད། དོགས་པ་དང་ཁེ་མེད་རྩ་བ་རང་ནས་མ་སྐྱེ་རོགས་གནང་ཞུ་ཡ་ཡིན། ང་ལྟ་བ་ལངས་ཕྱོགས་དུས་ནམ་ཡང་འགྱུར་བ་འགྲོ་ཡ་མེད་ཟེར་ནས་ཚིག་ཐག་མཐོ་པོ་སྒང་ནས་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོ་ཚང་མ་ལོག་ལ་ཐུགས་རྗེ་ཆེ། ལྷག་པར་དུ་ད་རིང་གི་གསོལ་ཇ་དང་ཨ་ནི་འཐུང་ཆས་དེ་ཚོ་ཚང་མ་སྦྱིན་བདག་ང་རང་ཚོ་གང་ཟག་གཅིག་གིས་གནང་ཡོད་རེད། སོང་ཙང་ཁོ་རང་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་བྱས་རྗེས་མཚན་གང་མང་མང་བཀོད་རོགས་གནང་བྱས་ནས་ཞུ་ཡ་ཡིན། ཨ་ནི་དེ་དང་དེ་གཞི་བཟུང་གིས་མ་འོངས་པ་ལ་ཁོ་རང་ས་གནས་ག་བ་ཕེབས་ཀྱི་ཡོད་ན་ང་རང་ཚོ་ཚོགས་མི་ས་གནས་ག་བ་བཞུགས་ཀྱི་ཡོད་ན་དེ་ག་རང་དེ་རིང་ང་རང་ཚོ་གི་འགན་འཁྱེར་བ་ནང་བཞིན་བྱས་རྗེས་འགན་འཁྱེར་རྗེས་ཨ་ནི་ཕྱག་ལས་ཅིག་གནང་རོགས་གནང་བྱས་རྗེས་འབོད་སྐུལ་ཞུ་གི་ཡོད། འདི་བྱེད་ཐུབ་པ་ཡིན་ན་མ་འོངས་པ་ང་ཚོ་མི་ཐོག་རྫོགས་ཚར་ནས་ང་ཚོ་མི་ཐོག་འོག་མ་སླེབས་མཁན་ཚོ་ལ་ལམ་སྟོན་ཡག་པོ་ཅིག་དང་ཨ་ནི་ཁོ་རང་ཚོ་ལ་སློབ་གསོ་ཡག་པོ་ཅིག་རག་གི་རེད་བསམ་པ་གི་སོ་སོ་སེམས་པ་ནང་ལ་གདེང་ཚོད་ཡོད། སོང་ཙང་ཚང་མ་ལོག་ལ་ད་རིང་བྱེད་སྟངས་ཐོག་ནས་ཨ་ནི་ཐུགས་ལ་མ་བདེ་བ་བྱུང་བ་ཡིན་ན་དགོངས་དག་ཐུགས་བདེན་ཞུ་ཡ་ཡིན། ཨ་ནི་ཚང་མ་ལོ་མཚན་མོ་བདེ་ལེགས། ཨ་ནི་སྐུ་གཟུགས་ལ་ཡ་ཐུགས་ཅག་གནང་རོགས་བྱེད། བོད་རྒྱལ་ལོ། བོད་རྒྱལ་ལོ།